ཤིས་བདེ་ལེགས། ད་དེ་རིང་ཡང་ཊུར་གྱི་སྐུ་ཞབས་ཚོ། བུ་མོ་བསྟན་འཛིན་གྱིས་ཁ་ལག་ལ་སྐད་བཏང་སོང་ད། ད་ཡང་ང་ཚོ་འདི་པ་རུ་བི་ཛི་རེད་ཤག་ཁ་ལག་བཏང་མཁན་ཏག་ཏག་རེད་འདུག་ད་ག་པར་འགྲོ་ན། ད་ང་ཚོ་གི་གའིཌ་སྐལ་བཟང་། སྐལ་བཟང་ག་པར་འགྲོ་ཡ་རེད་དེ་རིང་། ང་ཚོ་གི་ལོང་བིཆ་གའིཌ་རེད་ད། ཁོ་ལེ་ལོ་ཡོད་མ་རེད་ད། ག་པར་འགྲོ་ཡ་རེད་ཞེས་རྒན་སྐལ་བཟང་། འདི་སེམ་ས་ཁོ་རང་མིང་། ལེ་ས་ད། Hello Sam. I take video. Perfect. I have a game I'm going to play. ད་འདི་ཨ་པར་མེན་རེད་ད། ད་འདི་ནང་ལ་ཝ། དེ་རིང་ཡང་ཁང་པ་རྫིག་པོ་ཞིག་འདུག་ད་དེ། བུ་མོ་བསྟན་འཛིན་ས། སྦྱིན་བདག་འདི་མིང་ལ། ཧོས་ཊེལ་འགྲོ་རེད་མིན་དེ། ཐལ་ལ་གི་ཐལ་ལ་བཏང་རྒྱུ་འགྲོ་ཞིག་འདུག་ད་ཁང་པ་འདི་ད། ཐལ་ལ་གི་ཁང་པ་འགྲོ་མིན་དེ། ཨ་ནི་གང་ཟ་ཡར་ཤ་ཏག་ཏག་ཏག། སུ་མིང་པུལ་འདུག་གེ། ཆུ་ཇི་རྒྱག་འོ་ད། འདི་གང་འགྲོ་རེད། ཝ་ཁང་པ་ཤིང་ཏོག་བཟོ་ཞུ་སྟབས་ཤིག་ཡིན་འདུག་ཡོ། དེ། ཏན་ཏན། ད་འདི་པུ་རུ་ང་ཚོ་ཁ་ལག་བཏང་མཁན་ཁང་དེ་ཤ་ཕུལ་བི་ཛི་རེད་ཤག་ཞོགས་ཀས་ཞོགས་ཇ་རང་འདི་ཚོ་ཞེ་དྲག་འཐུང་ཡ་མི་འདུག་ད། ག་དུས་སྐད་བཏང་འགྲོ་ཧ་གོ་ཡ་མི་འདུག་ད། དེ། ཏན་ཏན་ལས་ད་ང་ཚོ་འདི། བཀྲ་ཤིས་བདེ་ལེགས། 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 ཅོ་ལོ་ར། མོག་མོག་གྲ་སྒྲིག་བྱས་བསྡད་ཟེར་ད། ཨོ་མོག་མོག་རེད་ད། མོག་མོག་པར་ཊི། ཨ་མ་ད་འདི་པ་རུ། ནང་ལ། སྐུ་ཞབས་ཚོ་རྒྱགས་པ་ཟོས་ཟེར་ད། ཁ་ལག་ཞིམ་པོ་ཞིམ་པོ་རྐྱང་རྐྱང་། ཅོ་ལོ་ར་ང་ཚོ་མ་ཆེན་བོ་ཟེར་ད། མ་ཆེན་བོ། ཏག་ཏག་རེད། ཏག་ཏག་རེད། ཐུགས་རྗེ་ཆེ་ད། འདི་ག་རེ་ཅིག་ཟོས་ས་འདུག་ད་ཡང་། ཝའོ། སི་པན་དཀོན་མཆོག་གསུམ། མོག་མོག་སི་པན་ཞིམ་པོ་འདུག་ད། ཞོགས་ཀས་ནི་གྲ་སྒྲིག་བྱས་བསྡད་ཟེར་ད། ཞོགས་ཀས་སྔ་པོ་གྲ་སྒྲིག་བྱས་བསྡད་ཟེར་ད། ད་དེ་ང་ཚོ་གི་སྦྱིན་བདག་སྦྱིན་བདག་ལ་ག་རེ་གནང་ནི་རེད། ག་རེ་སྟོན་ནི་རེད་ད། ཨོ་ཡ། ཆུ་ག་རེ་འཐུང་འཐུང་རེད་འདུག་ད། མོག་མོག་ཊིམ་འདི་འདུག་མོག་མོག་བཟོ་མཁན་འདི་འདུག་ཨོ་ཧོ། ཨ་བཀྲ་ཤིས་ཀྱི། ཝ་མགྱོགས་པོ་ཞུ་འདུག་ད་མོག་མོག་བཟོ་ཡ་ལ། མོག་མོག་བཏུམ་དགོས་ནི་མགྱོགས་པོ་ཞུ་འདུག་ད། དེ་སི་ལེ། ཝའོ། མོག་མོག་ཞིམ་པོ་ཞུ་བཏུམ། ད་ག་རེ་སྐལ་བཟང་ཁ་ཆེ་བར་ད། ཅོ་ཅོ་ལགས་བཀྲ་ཤིས་བདེ་ལེགས། ཡུ་ཊུབ་པར་ལེ་ཤ། སབ་སི་ཀ་རའིབ་སབ་སི་ཀ་རའིབ། ད་སྐལ་བཟང་ཅེ་ད་ཇིན་ཇར་གར་ལིག་ཀོག་ཏེ་ཤ། ཀོག་ཀོག་ཨོ་ཀེ། ཐུགས་རྗེ་ཆེ། སྦྱིན་བདག་ཁོ་རང་ལ་ཁམས་པ་སྦྱིན་བདག་སྦྱིན་བདག་ལོ་དེ་འདི་རེད་ཤག་ཅག་ཁོ་ཚོ་མོག་མོག་བཟོས་གོ་ས་རོ། ཨེ་ན་ང་ཚོ་ཆུ་རྐྱལ་ག་རྒྱུག་ས། འདི་ལ་སུ་མིང་པུལ་དཔེ་ཡག་པོ་ཡོད་རེད་ས། ད་ལྟ་གནམ་གཤིས་ཏག་ཏག་འགྲོ་རེད་ད་ཆུ་རྐྱལ། སུ་མིང་པུལ་ཅིག་འགྲོ་གོ་བསམ་སི་ཉེ་ལ་ཡོད། སུ་མིང་པུལ་ཡག་སྐྱིད་པོ་ཡོད་ད། སུ་མིང་པུལ། ལྕགས་པི་མི་འདུག་སུ་མིང་པུལ་ཅལ་མི་ཅག་རེད། སུ་མིང་པུལ། ད་སུ་མིང་པུལ་ནང་ལོགས་སླེབས་ས་སི་ད། འདི་ལ་སུ་མིང་པུལ་འདུག་ལ། ཕ་གི་ལ་ཇ་ཀུ་ཛི་འདུག་ཆུ་ཚ་བོ་བཟོས་ཚ་བོ་རྒྱབ་ས་ཡོད། ཨེ་ནི་ད། འདི་བ་ལ་ཨ་པར་མེན་བསྡད་མཁན་འདི་ཚོ་ནི་ཆུ་རྐྱལ་གྱི་ཡོད་ས་མ་རེད། ག་དུས་ཡོང་ན་སྟོང་པ་འགྲོ་བསྡད་ཀྱི་འདུག་ད་ང་རང་ཚོ་རྒྱ་ཡ་རེད། སྐུ་ཞབས་འདི་ཚོ་བེད་སྤྱོད་བཏང་རོགས་ཞུ་ས་ད། སྦྱིན་བདག་འདི་ཚོ་འདི་བ་ལ་བེད་སྤྱོད་མ་བཏང་ནི་ལོ་མང་པོ་འགྲོ་ས། ཆུ་གཙང་མདོག་ཁ་འདུག་ད། ཕིཊ་5་རེད་ཤག་ཕིཊ་5་ཡོད། ད་ཆུ་ཅིག་རྒྱབ། ཨེ་ནི་ཁ་ལག་ཟ་བ་མ་རེད། ས་ཆ་སྐྱིད་པོ་ཁ་འདུག་ད། མེ་ཏོག་ཚོ་ག་ལེ་ག་ལེ་ཤར་འོང་འདུག་ད་འདི་ཤར་ནུ་ཉལ་དེ་ཞིག་ཆུ་རྒྱབ་ས་སླེབས་ནི། སྐྱིད་པོ་བྱས་ནས་ཉལ་བསྡད་འདུག་ད་འདི། Let's go swimming. མཆོང་མཆོང་ཆུང་ཆུང་མཆོང་ན་འགྲིག། མཆོང་ལྟ་ར་ཟ། ཆེ་མི་འདུག་ཨ་ལོ་རྒྱབ་མ་སོང་ད། རྒྱབ་མ་སོང་། རྒྱབ་མ་རེད། ཨ་ལོ་རྒྱབ་ནས་ད་རྒྱབ། ད། One, two. Okay, thank you. ཆུ་སྐྱིད་པོ་རྒྱབ་ཡ་ར་སྟ། སུ་མིང་པུལ་ལ། འདུག་ཚེ་སུ་མིང་པུལ་རེད་དོ། འདུག་ཚེ་ཇ་ཀུ་ཙི་འདུག་རོ། མཐུན་རྐྱེན་ག་ནས་ཡག་པོ་འདུག་ད་ཆུ་ཚ་བོ་རྒྱག་ས། གཟུགས་པོ་འཁྲུད་ས་སོང་ཕ་གི་ཆུ་བཤལ་རྒྱབ་ཆུ་བཤལ་བཏང་ས་རོ། ཕྱི་རྒྱལ་གྱི་མཐུན་རྐྱེན་འདི་ལབ་ད་ལེ། ཨ་ནི་མི་དེ་ཚོ་ནི་བེད་སྤྱོད་བཏང་གི་ས་མ་རེད། ཨ་ནི་ཡང་འགྲོ་མ་རེད་ད་ཡང་། མོག་མོག་ཟ་ག་འགྲོ་རོ། Wow, ice. ཁབ་རྩེ། མཆོད་བཤམས་ག་འདྲ་ཡག་པོ་འདུག་ཁ་ལག་ཚང་མ་གྲུབ་ཚར་ཤག་ཝེ། ཡང་མ་བྱན་གྱི་ཞུ་གཏོར་ས་ཡ་ལ་སྟེ། དེ། མོག་མོག་ཝེ། མ་བྱན་འདི་ཚོ་གི་ཞུ་ཟེར་དུས་ད་ཅོ་ལུ་ར་གི་པ་ཡི། བོས་ཅོ་ལུ་ར་རེད། དེ་ནི་ཞིམ་མོ་ཟེར་ནི། ཨོ་ས་ལད། མོག་མོག་ཨ་མ་དེ། ལགས་སོ་ཕེབས་ཤོག་ཨ་མ་མོག་མོག་ཝེ་ད་འདི་ལ་ཤིང་ཏོག་ཁོ་ན་ཁག་མི་འདྲ་བ་གསུམ་ཞིག་འདུག་གེ། ཝེ་ད་བི་རེད་འདི་ཞིམ་མདོག་ཁ་པོ་འདུག་ད་འདི། འདི་ཅི་སྐད་རེད། ཅོ་སྐར་མ་བཟོ་རྒྱུ་རེད། ཤ་མེད་སུ་རེད། ཤ་མེད་འདི་ནི་ཡོད་རེད། ཨོ་ཧོ་ཤ་མེད་ཉག་པ་འདི་འདུག་ཨོ་ཐུགས་རྗེ་ཆེ། ཅོ་སྐར་མ། འདི་ཞིམ་མདོག་ཁ་པོ་བཟོས་འདུག་ད། འདི་ཀོན་བྷི་རེད། ཀོན་བྷི་རེད་རེད། པ་པ་ཡ། ཝ་ཊར་མེ་ལོན། ཝ་ཊར་མེ་ལོན་འདི་ཧ་གོ་ར། And ཝ། སི་པན། ཅཊ་ནི། ཅཊ་ནི། ཨ་མོ། ཞལ་ལག་ད་ཚང་མ་མོག་མོག་ཞིམ་མདོག་ཁ་པོ་ཞུ་ཚར་འདུག་ད། སྐལ་བཟང་། ད་ང་ཚོ་ཌི་ཛར་ཌི་ཛར། ཨ་ཅག་བཀྲ་ཤིས། ཌི་ཛར་ག་འདྲ་འདུག་སྐལ་བཟང་། ཞིམ་པོ་ཞུ་བཟོས་ཤག་རོ། པར་ཞུ་རྒྱག་དེ་ཤག་ཨ་ཅག་བཀྲ་ཤིས་ཀྱིས་པར་50་བརྒྱབ་ཚར་ས་ད། ཞུ་ལྟ་དེ་ཤག་ཁོ་རང་པར་རྒྱབ་རྒྱུ་དེ། ད་ང་ཚོ་དེ་ཡུ་ཊུབ་ལྟ་དེ་བར་ད། བོད་ཀྱི་ཡུ་ཊུབ་པར་སྐད་གྲགས་ཆེ་ཤོས་དེ། ཨ་ཅག་གིས་བཟོ་རྒྱུ་རེད་ཆེ་དཔེ་ཞིམ་པོ་བཟོས་ཤག་ད་དེ་རིང་པར་ཊི་དེ་དཔེ་སྐྱིད་པོ་བྱུང་སོང་ད། རྒན་ཐུབ་བསྟན་སྙེ་མོ་འགྲོ་ཡ་རེད་ཤག་རྒན་ཐུབ་བསྟན་སྙེ་མོ་བཱའི་བཱའི། Thank you. Happy birthday to you. Happy birthday to you. Happy birthday to you. Happy birthday. Happy birthday རེད་ཤག Birthday boy, birthday boy. Same རེད་ཤག birthday boy. ཞིམ་པོ་ཞེ་པོ་ཡོད། ཨ་མ་ཞིམ་པོ་ཞེ་པོ་ཡོད་ད་དེ། Today your birthday? Oh.